ཨ་ནི་ཅིག་མཚན་ཉིད་ཀྱི་བཤད་གྲྭ་ཡོད་པ་དང་ངོས་འཛིན་བྱས་ན་དེ་ནོར་བསྡད་ཡོད་རེད། ག་རེ་ཟེར་ན་འདི་འབྲི་སྟངས་འདི་ལ་ཤར་ཕྱོགས་བསྟན་པའི་སྒྲོན་མེ་ཟེར་ནས་ཞུ་གི་ཡོད་རེད། ནང་བཞིན་མང་པོ་ཅིག་ལ་ལམ་རིམ་བླ་མ་བརྒྱུད་པའི་རྣམ་ཐར་ནང་ལ་ཡོད་བསྡད་པ་གི་སྐྱེས་མཆོག་མང་པོ་ཅིག་དང་འདི་ནས་ཕེབས་བསྡད་པ་དང་། ང་ཚོ་ལམ་རིམ་གྱི་ཉམས་ཁྲིད་ཀྱི་བརྒྱུད་པ་མང་པོ་ཅིག་འདི་གྲྭ་ཚང་འདི་གི་བླ་མ་དེ་ཚོ་ལ་ཐུག་བསྡད་པ། ཨོ་དེ་དེ་འདྲ་ཅིག་རེད་བསྡད་པ་རེད་ད་འདི། དེ་ཡིན་དུས་དམིགས་བསལ་གྱི་བྱིན་རླབས་ཆེན་པོ་ཞེ་པོ་ཅིག་ཆགས་ཡོད་རེད། དེ་ཡིན་དུས་ད་ལྟ་ཡང་དངོས་གནས་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་དང་ཨ་ནི་བླ་མ་རིན་པོ་ཆེ་འཇམ་དཔལ་ལྷུན་གྲུབ་ཁོང་རྣམ་པ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་འདི་འདྲ་ཅིག་ཉམས་པ་སླར་གསོ་བྱུང་བསྡད་ཡོད་རེད། དེ་ཞེ་དྲག་གི་ང་རང་ཚོ་ཁོང་རྣམ་པ་བཀའ་དྲིན་ཆེན་པོ་རེད། ད་འདི་འདྲ་ཉམས་པ་སླར་གསོ་བྱས་བསྡད་པ་དེ་ང་རང་ཚོ་ཅིག་ཇི་སྲིད་ན་གནས་ཀྱི་བར་དུ་གནས་ཐུབ་ཡ་ཅིག་དགོས་ཀྱི་ཡོད་རེད། རྒྱ་དེ་ཇི་སྲིད་ན་གནས་བར་དུ། དེ་ཡིན་དུས་ཨ་ནི་རྣམ་པ་ཚོ་གིས་ཅིག་སྔོན་མ་ཡང་དཔེ་མི་སྲིད་ཡག་པོ་གནང་འདུག་དེ་ཡིན་དུས་ད་དུང་ཡང་ཨ་ནི་ཐུགས་ཁུར་ཆེ་བཞེས་གནང་ནས་ཅིག་སྒྲུབ་པ་ཉམས་བཞེས་གནང་ཡ་འཆད་རྩོད་རྩོམ་གསུམ་གནང་ཡ་འོ་དེ་འདྲ་ཅིག་ཡག་པོ་ཅིག་གནང་རོགས་གནང་། ཁ་སང་ལོ་རྒྱུས་ཀྱི་ཐོག་ལ་གསུངས་སོང་བ། ཨ་ནི་རྗེ་རིན་པོ་ཆེ་གི་ལམ་རིམ་ཆེན་མོ་ལ་སོགས་རྗེ་བློ་གྲོས་བརྟན་པ་ལ་མར་ཨ་ནི་ཆོས་སྐལ་དུ་གནང་བ་རེད་གསུངས་ནས། ད་དེ་གཅིག་བྱས་ན་ང་རང་ཚོ་རྣམ་ཐར་གཟི་བརྗིད་ཆེན་པོ་ཞེ་པོ་ཅིག་རེད། གཅིག་བྱས་ན་དེ་འདྲ་ཅིག་གསུངས་འོང་དུས་ང་ཚོ་གི་རང་བཞིན་གྱི་ཕྲག་པ་ཁ་ལ་ཁུར་ཅིག་སླེབས་འོང་མི་འདུག་དེ་སླེབས་འོང་དུས་དྲན་གྱི་འདུག་ཅ་ལག་འདྲ་བོ་ཅིག་མར་གནང་བཞག་ན་ད་ཁོ་སྒམ་ནང་ལ་ཡར་བཅུག་དེ་ནས་ཕྱག་མཛོད་རབ་དང་རིམ་པ་ལ་མར་རྩིས་སྤྲོད་བྱས་བཞག་ན་འགྲིག་གི་ཡོད་རེད་བ། དེ་མ་རེད་བ་ད། ལམ་རིམ་ཆེན་མོ་གནང་འོང་དུས་ག་ལ་དེ་ལ་ཉན་བསམ་སྒོམ་པ་བྱས་ནས་བདག་པོ་རྒྱག་དགོས་ཀྱི་ཡོད་རེད་བ་ད། དེ་དཔེ་མི་སྲིད་ལོ་རྒྱུས་དེ་ལྗིད་ཁོག་ཚ་པོ་རེད། དངོས་གནས་རེད། དེ་ཡིན་དུས་དེ་ཡི་ཐོག་ནས་དེ་ཚོ་ལ་དགོངས་པ་ཡག་པོ་ཅིག་བཞེས་གནང་ནས་ད་དེ་སྔ་དཔེ་མི་སྲིད་ཡག་པོ་རེད། དོན་དུ་ཡང་ལམ་རིམ་གྱི་བཤད་སྒྲུབ་ཉམས་པ་མེད་པ་ཅིག་ཨ་ནི་གནང་ཐུབ་ཡ་དང་མ་འོངས་པ་ལ་ཅིག་ཕྱོགས་ཕན་ཚུན་ནས་ལམ་རིམ་གྱི་ཐོག་ལ་ཨ་ནི་ཏོག་ཙམ་ཅིག་དངོས་གནས་ཅིག་སྒོམ་ཉམས་ལེན་རེད། དེ་འདྲ་གི་འོ་ལགས་སོ། ཅིག་དོགས་པ་མ་ཆོད་པ་ཟེར་ན་མི་འདུག་དེ་འདྲ་གི་ཅིག་བློ་སྐྱེད་ཞུ་འདོད་པ་དང་གདམས་པ་ཞུ་འདོད་པ་ཡོད་ན་འདི་ནང་ཅིག་ལེན་ཐུབ་ཡ་ཅིག་དམིགས་བསལ་གྱི་ཆེད་མཁས་འདྲ་བོ་འོ་ད་དེ་འདྲས་ཅིག་ཡོང་བ་གི་སྨོན་ལམ་རྒྱག་གི་ཡོད། ཨ་ནི་དེ་འདྲས་ཅིག་གནང་རོགས་བྱེད། ད་དུང་ང་རང་ཚོ་ད་བྱས་ནས་བྱིན་པའི་དགེ་བའི་རྩ་བ་དེ་དག་ལ་བརྟེན་ནས་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་མཆོག་གི་དབུས་བསྟན་འཛིན་སྐྱེས་བུ་དམ་པ་རྣམས་སྐུ་ཚེ་ཞབས་པད་བརྟན་པ། ཨ་ནི་ཅིག་མཚན་ཉིད།